Hello, hello. ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་ངེད་ཀྱི་རྣམ་པ་ཚོ་ལ་ཡང་བུ་བཀྲ་ཤིས་ཀྱི་སྐོར་ལ་ཡང་རོབ་ཅིག་ཞུས་ན་བསམས། ད་ཁ་སང་གི་བར་དུ་ཅིག་ལ་མི་མང་པོ་ཅིག་གིས་ཨ་ནི་DM བྱས་བྱས་རེད་བ། Direct message འདི་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་མང་པོ་ཅིག་གིས་ཡུ་ཊུབ་པ་མང་པོ་ཅིག་གིས་འདི་འདྲས་སྐད་ཆ་བཤད་བཤད་རྒྱུ་འདི་འདྲས་འདུག་སྒེར་གྱི་རེད་བ། འདི་འདྲས་བཏང་ཡོང་གི་འདུག་དེ་ནི་ད་ཁྱེད་རང་བསམ་ཚུལ་ག་རེ་འདུག་དེ་འདྲས་བྱས་བྱས། ད་འདི་སྔོན་ལ་སྤྱིར་བཏང་བྱས་ན་ད་བཤད་ན་མ་བཤད་ན་བསམ་སོང་ར། དང་པོ་དེ་ཡིན་ན་ད་མི་མང་པོ་ཅིག་འོ་འདི་འདྲས་འདི་འདྲས་འདུག་ཁྱེད་རང་ལམ་སྟོན་སྤྲད་ན་ཡག་པོ་ཡོད་རེད། ཨའི་ཌི་ཡ་ཅིག་ཡོད་པ་ཡིན་ན། འོ་འདི་འདྲས་འདྲ་བོ་བྱས་བྱས་ངེད་ཀྱི་སེམས་པ་མ་བཟོད་ནས་ཞུས་པ་རེད་ར། ད་ཁ་ཤས་ཕོག་སྲིད་ཀྱི་རེད། གང་ཡིན་ཟེར་ན་ང་ཚོའི་གི་མང་ཆེ་གི་mental disposition ལབ་ཀྱི་རེད་བ། ང་ཚོ་ཚང་མ་སོ་སོ་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད་བ། ཡིན་ནའི་བསམ་བློ་རྒྱ་ཆེན་པོ་ཕུགས་རྒྱང་རིང་པོ་གི་ཐོག་ནས་བཏང་དགོས་ཀྱི་ཡོད་རེད་བ། དེའི་གི་ཐོག་ལ་ད་ད་རེས་ངས་གསལ་བཤད་བྱེད་ན་བསམ་སོང་། ད་ཡུ་ཊུབ་པ་མང་པོ་ཅིག་ཁ་སང་ཡང་སོ་སོའི་གི་སྒེར་གྱི་བསམ་ཚུལ་མང་པོ་ཅིག་བཤད་ཤག་རེད་བ། དང་པོ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། འདི་ངས་ཚང་མ་ཇེ་ནེ་རལ་ལ་བཤད་ཀྱི་ཡོད་རེད་བ། ཨའི་ཌི་ཡ་རེད་བ། ཆེད་དུ་བཤད་ཀྱི་ཡོད་མ་གཏོགས་ཡུ་ཊུབ་པར་གང་ཟག་ཁ་ཤས་ཅིག་དང་དེ་འདྲའི་མི་ཁ་ཤས་ཅིག་ལ་བཤད་ཀྱི་མེད་རེད་བ། འདི་ཁྱེད་རང་ཚོ་གོ་བ་མ་ལེན་མ་གཏོགས་ལེན་པ་ཡིན་ན་སོ་སོ་གནོང་ཡོད་ད། ད་འདི་ངས་ཇེ་ནེ་རལ་སྒང་བཤད་ཀྱི་ཡོད་རེད་བ། ད་མི་མང་ཆེ་གིས་ཨ་ནི་རི་ཧེབ་ལ་བཏང་རི་ཧེབ་ལ་བཏང་ལབ་ཀྱི་འདུག་ད་ཁོང་ཚོ་ལ་འདི་པྲེ་ཤར་སླེབས་ནས་ཡུ་ཊུབ་པར་དེ་ཚོ་ཨ་ནི་ཡུ་ཊུབ་པར་དེ་ཚོ་གིས་ད་ཚུར་ལབ་ཡ་འདི་ཁོ་ཡག་རུ་ཆགས་ཤག་ད། ད་འདི་སྒང་ལ་མ་གཏོགས་གཞན་པ་འགྲོ་གི་མེད་རེད་བ། ད་འདི་ལ་མང་ང་བཤད་ཤེས་ཀྱི་འདུག་ཁོང་ཚོ་གིས། ད་ངས་ག་རེ་ཞུ་ཡ་ཡོད་ལབ་ན། མི་གཅིག་ཨེ་ཌིག་ཊེཌ་ཆགས་བསྡད་རྒྱུ་གཅིག་ལ་རེད་བ། ཁྱེད་རང་ཚོ་གིས་ད་གལ་སྲིད་སྔོན་མ་རིག་བསྡད་འདུག་ད་ད་ལྟ་རིག་གི་མི་འདུག་ཡིན་ན་གཏོང་གི་འདུག་ལབ་པ་ཡིན་ན། འདི་is not a reasonable answer. འདི་ལན་ཏག་ཏག་མ་རེད། ད་གང་ལྟར་བ། Main concern འདི་ག་རེ་འདུག་ལབ་ན་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་ན་ཁོ་ལ་རོ་སྙིང་རྗེ། ད་ཚང་མ་རོགས་པ་བྱེད་ཡིན་ཚང་མ་སྙིང་རྗེ་སྐྱེས་བྱེད་ཀྱི་ཡོད་རོ། Financial help བྱེད་ཡ་ད་དེ་ཚོ། ཡིན་ནའི་སྙིང་རྗེ་དེ་ནོར་གྱི་ཡོད་རེད་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན། མི་ཨེ་ཌིག་ཊེཌ། Alcoholic addicted ཅིག་ལ་རོ། ཨ་ནི་ཁྱེད་རང་ཚོ་གི་སྙིང་རྗེ་དེ་སྐྱེ་སྟངས་དེ་དེ་འདྲས་བྱས་པ་ཡིན་ན་ནོར་གྱི་ཡོད་རེད་ལབ་ཡ་དེ་རྒྱུ་མཚན་བཤད་དགོས་རོ། ད་ཁོས་ཀྱི་ཁ་ཉན་གྱི་མ་རེད། གང་ཡིན་ཟེར་ན་ཁོས་ཀྱི་སེམས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཁོ་ད་ལྟ་བར་དུ་རང་དབང་ཅན་གྱི་མི་ཅིག་ཆགས་བསྡད་ཡོད་རེད། ཨིན་ཌི་པེན་ཌེན་ཊ། ཁོ་རང་མི་ཁེར་རྐྱང་ཡིན་དུས་ག་རེ་བྱེད་བྱེད་ཡིན་དུས་སྒང་ལ་སྒྲིག་འཛུགས་ཀྱི་འོག་ལ་འགྲོ་ཡ་དེ་བསམ་བློ་ནང་སླེབས་པ་དང་ཁོ་རང་ཉོབ་ཀྱི་ཡོད་རེད། དང་པོ་དེ་ལ། གཅིག་དེ་རེད། གཉིས་པ་དེ་ཨ་ནི་རྒྱ་གར་གྱི་བཙོན་ཁང་དང་དེ་འདྲས་ཀྱི་བསམ་བློ་སླེབས་འདུག་བརྙས་བཅོས་བྱེད་མཁན་དང་དེ་འདྲས་བྱས་འདུག་དེ་འདྲས་ཀྱི་སླེབས་ཀྱི་ཡོད་རེད། ཨ་ནི་ཉོབ་ཀྱི་ཡོད་རེད། རོ། ཨ་ནི་མི་གི་འོག་ལ་བཀའ་བཏང་ནས་འགྲོ་དགོས་ཡ་དེ་ཉོབ་ཀྱི་ཡོད་རེད་ཁོང་ཚོ། དེ་མི་ཚང་མ་རེད། དཔེ་བཞག་པ་ཡིན་ན་སྡེ་བ་ལ་ཕྱི་རྒྱལ་ལུང་པ་ལ་རོ། ཧོམ་ལེས་ལབ་འདུག་མི་དེ་འདྲས་ད་མང་ཆེ་ཧོམ་ལེས་ཚང་མ་ཌྲག་སི་ཨེ་ཌིག་རྐྱང་རྐྱང་རེད། ད་གཞུང་གི་མཐུན་རྐྱེན་ཚང་མ་ཕ་གི་ཡོད་རེད་ད། འགོ་ཁྲིད་ལ་ཡོད་རེད། ཟ་ཡ་འཐུང་ཡ་བསྡད་ས་ཚང་མ་ཡོད། མཐུན་རྐྱེན་ཚང་མ་ཡོད་རེད་དེ་འགྲོ་གི་མ་རེད་དེ་ལ། ས་གྲགས་རང་ལ་ཉན་ནས་བསྡད་ཀྱི་རེད། སློང་གི་རེད། འདི་པེ་ཤ་འདི་རག་གོ་ད་ཌྲག་སི་བེད་སྤྱོད་བཏང་ད་ག་རང་ལ་ཨ་ནི་རི་བསྡད་ཀྱི་རེད། ད་དགུན་ཁ་ལ་མང་པོ་ཤི་འགྲོ་གི་རེད་ཡ་འཁྱག་ནས། རེད་བ། འདི་ག་རེ་ལབ་ན། ཀླད་པའི་ནང་སེ་ཊ་ཨབ་འདི་རོ། སྒྲིག་འཛུགས་ཁྱེད་གཉིས་འགྲོ་གི་ཡོད་མ་རེད། རེད་བ། ད་བུ་བཀྲ་ཤིས་འདྲ་བོ་བྱས་ན་འདི་འདྲ་ཅིག་ལ་ཞེད་ཀྱི་ཡོད་རེད་བ། ཞེད་དུས་སྒང་ལ། ད་ང་ཚོའི་མི་དཀྱུས་མ་ཅིག་གིས་ར་ཧེ་རི་ཧེབ་ལ་རྒྱུགས་ལབ་ན་ཁོ་རྣ་བ་འགྲོ་གི་མ་རེད། ཁོ་ལ་འདི་རླུང་ལངས་ཀྱི་རེད། ཁོ་གིས་ཡག་ག་བྱེད་རྒྱུ་དེ་བརྩི་གི་ཡོད་མ་རེད། ཁོས་རླུང་ལངས་ཀྱི་རེད། གང་ཡིན་ཟེར་ན་ཁོ་ད་མི་གཅིག་ཡ་ད་རང་དབང་ཚང་མ་འཕྲོག་པ་འདྲ་བོ་ཅིག་ཁོ་རང་གི་སེམས་ཀྱི་ནང་ལ་ར་སོ་སོའི་གི་རང་དབང་འཕྲོག་པ་འདྲ་བོ་ཅིག་ཆགས་ཡོད་རེད། ར། ཁྱོན་ནས་ཁོ་རང་དགའ་གི་མ་རེད། མི་ད་ལྟ་བར་དུ་ཨིན་ཌི་པེན་ཌེན་ཊ་བསྡད་བསྡད་མཁན་ཅིག་ར། བྱེད་དུས་ག་དགའ་གི་མ་རེད། ད་ཁོ་ག་རེ་གི་ཧ་གོ་གི་ཡོད་མ་རེད་ལབ་ན། དེང་གི་རོ། Rehabilitation Center ལབ་ན་ག་རེ་ཡིན་མེད་རོ། དེང་གི་ཧ་གོ་མ་རེད། ད་རི་ཧེབ་ལབ་ན་རོ། ཨ་རག་བཏུང་མ་བཅུག་ནས་ཕ་གི་ལ་ཡ་ཨ་ནི་ འཛིན་གྲྭ་ཚོགས་ཡས་ཅིག་མ་གཏོགས་གཞན་པ་ཁོས་ཧ་གོ་གི་ཡོད་མ་རེད། ད་སྒྲིག་འཛུགས་འཁྱེར་ནས་སྒྲིག་འཛུགས་འོག་ལ་བསྡད་དགོས་ཡས་ཅིག་མི་མང་པོ་དཀྱིལ་ལ་བསྡད་དགོས་ཡས་ཅིག་ཨ་ནི་བརྙས་བཅོས་བྱེད་མཁན་དང་དེ་འདྲ་མཐོང་ཡོང་གི་རེད་ཁོ། དེ་མ་རེད། ཁོ་ལ་སེམས་ཀྱི་གཏིང་གི་ནང་ལ་སེམས་འགྱུར་བ་ཐེབས་ཡ་དེ་སྒང་ལ་ཀོན་ཝིན་སི་དེ་ག་རེ་བྱེད་དགོས་ལབ་ན། Get a counselor། ད་ངས་འདི་བྷི་རེག་ཌའུན་བྱེད་ཀྱི་ཡིན་ད་ར། དང་པོ་དེ་ལ་ཡ་ཨ་ནི་པོ་ཟི་ཊིབ་ཨིན་ཀོ་རེཇ་མེན་ཊི་ལབ་ཀྱི་རེད། པོ་ཟི་ཊིབ་ཨིན་ཀོ་རེཇ་མེན་ཊི་འདི་ད་ང་ཚོའི་དཀྱུས་མ་གི་བཤད་པ་ཡིན་ན་ཁོ་ལ་ཡོང་ཡ་ཡོད་མ་རེད། དང་པོ་ཀོན་སི་ལར་དགོས་རེད། ད་ལྟ་ཨེ་ཌིག་ཊེཌ་དེ་འདྲའི་གི་ཨེ་ཌིག་ཤན་ཀོན་སི་ལར་དེ་འདྲ་ཡོད་རེད་བ། དེ་ཚོའི་གི་ཨ་ནི་ཁོ་ལ་འགྲེལ་བཤད་རྒྱབ་པ་ཡིན་ན། ཁོ་ཀླད་པའི་ནང་ལ་ཡག་ག་འཇུག་གི་རེད། དེ་ནས་ང་ཚོ་མི་མང་དཀྱུས་མ་དེ་ཚོ་ཡིན་ན་རེད། ཡུ་ཊུབ་པ་དེ་ཚོ་གིས་ཨ་ནི་ཁོ་ལ་བསླབ་བྱ་བརྒྱབ་པ་ཡིན་ན། པོ་ཟི་ཊིབ་ལབ་ན་ག་འདྲས་ཅིག་ལབ་དགོས་རེད་ལབ་ན་ཁོ་ལ་བུ་བཀྲ་ཤིས། ཁྱོད་རང་ཟླ་བ་དྲུག་ད་ལམ་སང་འགྲོ་གི་རེད། རོ། ཟླ་བ་དྲུག་ད་ཁེ་ཁུ་ཅིག་ཡོད་མ་རེད། ཁྱོད་རང་མི་ཚེ་འདིའི་ནང་ལ་རོ། ཁྱོད་རང་ད་ལྟ་པེ་ཤག་ཞེ་པོ་ཅིག་བཟོ་སྙིང་བྲོ་ན། ཨ་ནི་ཁྱོད་རང་ལབ་ཀྱི་འདུག་བ། ད་ལྟ་སྦག་སྦག་ཉོ་ཡིན་གཅིག་ཉོ་ཡིན་གཉིས་ཉོ་ཡིན་ལབ། ད་ལྟ་ཁྱོད་རང་གིས་དཀའ་ལས་བརྒྱབ་པ་འདི་ཁྱོད་རང་བཏུང་ཡས་དེ་མ་གཏོགས་དྲན་གྱི་མ་རེད། དགོང་དག་འདི་ལ་བཏུང་ཡས་དྲན་རོ། བྱེད་དུས་ག་ལ་ཁྱོད་རང་པེ་ཤག་ཚང་མ་དཀའ་ལས་རྒྱག་གི་ཡོད་རེད། ཡང་དེ་ལ་སྐྱེལ་གྱི་ཡོད་རེད། ཁྱོད་རང་གཟུགས་པོ་འཕྲོ་བརླག་འགྲོ་གི་རེད། འདི་མཉམ་དུ་མཉམ་དུ་ལ་གཟུགས་པོ་ཉམས་འགྲོ་གི་ཡོད་རེད། ཁྱོད་རང་གལ་སྲིད་རི་ཧེབ་ཟླ་བ་དྲུག་འདི་འགྲོ་ནས་རྗེས་ལ་གཅིག་ཡོང་དུས་རོ། ཁྱོད་རང་པེ་ཤག་ག་ཚད་སྐར་མ་ཕྱིན་འདི་ཚང་མ་ཁྱོད་རང་པ་ཀེཊ་ནང་སླེབས་ཡོད་རེད། ཨ་རག་བཏུང་དགོས་མ་རེད་ད། དེ་ནི་དངོས་གནས་ཁོ་རང་ཁྱོད་རང་དཔལ་འབྱོར་སྒང་ལ་ཁྱོད་རང་ཡར་རྒྱས་ཆེན་པོ་འགྲོ་གི་རེད། ཁྱོད་རང་ག་རེ་དགོས་ཡོད་ན་འདི་ཉོ་ཡ་ཡོད་རེད་པེ་ཤག་གི། དེ་འདྲའི་གི་ཨིན་ཀོ་རེཇ་མེན་ཊི་འདི་པོ་ཟི་ཊིབ་ཨིན་ཀོ་རེཇ་འདི་དགོས་ཀྱི་ཡོད་རེད། གཉིས་པ་འདི་ཨོ་ཕར་སཔོར་ཊི། སཔོར་ཊི་འདི་ག་རེ་ལབ་དགོས་རེད་ལབ་ན། ཁྱོད་རང་རི་ཧེབ་ནས་འགྲོ་ཚར་བའི་རྗེས་ལ། ཨ་ནི་ང་ཚོའི་གི་ཚང་མས་གི་ད་རོགས་པ་བྱེད་ཀྱི་ཡིན། རོ། དེ་ནི་ཁྱོད་རང་མི་བཟོས་དངོས་གནས་ཁོ་རང་ད་ཁྱོད་རང་ལ་ནི་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་ཁོ་ལ་སེམས་ཤུགས་ཅིག་འགྱུར་བ་ཐེབས་དགོས་ཁོ་ར། ད་ཁོ་རི་ཧེབ་ལ་འགྲོ་གི་ང་འདི་ཨ་རག་འདི་སྤང་གི་ཡིན་ལབ་ཡ་ཅིག་སེམས་ཀྱི་ནང་འདི་དགོས་རེད། ད་ང་ག་ལེ་ག་ལེ་བྱེད་ཀྱི་ཡིན་ལབ་ཡ་དེ་མི་ཨེ་ཌིག་ཊེཌ་ཅིག་ལ་རོ། ངས་ང་རང་ང་རང་སྤང་གི་ཡིན་ལབ་ཡ་དེ། ཡོང་ཡ་ཕལ་ཆེར་ཕལ་ཆེར་ཡོད་མ་རེད། ཁྱེད་རང་ཚོ་ལྟ་བསྡད་ཨ། སྡུག་རུ་མ་གཏོགས་ཡག་རུ་འགྲོ་ཡ་ཡོད་མ་རེད། ད་ཁ་སང་ཉི་མ་ཁ་ཤས་རིང་ཁོའི་གི་ལའིབ་འགྲོ་གི་འདུག་དགོང་དག་ཁྱེད་ཉིན་ག་རོ་བ་ཁོའི་ལའིབ་ཆུ་ཚོད་3་བཏང་ཤག་ངས་བལྟས་ཡིན་པ་མགོ་དེ། མགོ་དེ་ཏིས་བལྟས་ཨ་ནི་མར་འཐེན་ལྟ་དུས་ཆུ་ཚོད་3་མ་ཟིན་ཙམ་རེད་ཤག་རོ། ཁོ་མགོ་ཁོ་རང་ནི་རོ་མིག་པུ་ར་མིག་ཁོ་ར་ལོག་ནི་རོ། ཨ་ནི་མིག་གདངས་ཐུབ་མི་འདུག་ཡག་པོ། ད་ག་རང་རིལ་ཚར་ཞིག་གོ། ཐང་ཆད་ཨ་ནི། ཉན་ཚར་ཞིག་ལའིབ་འགྲོ་དེ་ཞིག་ཆུ་ཚོད་3་འགྲོ་དེ་ཞིག་མགོ་ལ་ཏིས་བསྡད་ཤག་དེ་ནི་མིག་ཡག་པོ་གདངས་ཐུབ་མི་འདུག་གོ། ད་ག་རང་ཁོ་རིལ་འགྲོ་འདུག་གོ། ཆུ་ཚོད་3་མ་ཟིན་ཞིག་ལའིབ་ཁོ་རང་སི་ལིང་ཁོ་རང་བཞག་བསྡད་ཤག་ད་དེ་ཀོ་མེན་ཊི་ནང་དཔེ་ཆོབ་ལངས་ཡ་འདིར་བྲིས་ཤག་ཁ་ཤས་ཀྱིས་སི་ལིང་ལའིབ་འདྲ་བོ་ཞིག་བཏང་། ད་མང་ཆེ་གི་རོ་ཨེ་ཌིག་ཊེཌ་དེ་ཚོ་ལ་ག་རེ་ཨིན་ཀོ་རེཇ་བྱེད་ཀྱི་རེད་ལབ་ན་རོ། ཀོན་སི་ལར་དེ་ཚོ་དང་སྤྱི་བཏང་གི་རོ་འདི་ནང་ལ་རོ་སི་ཊོབ་ཕན་ཌིང་ལབ་ཀྱི་རེད། མི་ཨེ་ཌིག་ཊེཌ་ཅིག་ལ་པེ་ཤག་གི་རོགས་པ་བྱེད་ན་ཕན་ཡ་ལ་གནོད་ཆེ་སྐྱེལ་གྱི་རེད་ཅེས་བཤད་ཀྱི་ཡོད་རེད། གནོད་ག་རེ་སྐྱེལ་གྱི་ཡོད་རེད་ལབ་ན་ཁོ་སི་པོ་ཡིལ་བྱེད་ཀྱི་ཡོད་རེད་རོ། འཕྲོ་བརླག་བཏང་གི་ཡོད་རེད། ཁོའི་གི་ལུས་ཁམས་ལུས་ངག་ཡིད་གསུམ་འཕྲོ་བརླག་བཏང་གི་ཡོད་རེད། པེ་ཤག་བསྟན་ན། གང་ཡིན་ཟེར་ན་ཁོ་བཏུང་ཡས་མ་གཏོགས་དྲན་གྱི་ཡོད་མ་རེད་ད། ད་ལྟ་ཁོ་ལས་ཀ་བྱེད་ཡས་ཤིག་ཏོ། ཁྲལ་ལ་འཁྱེར་ནས་ཅིག་ལས་ཀ་བྱེད་བསྡད་ཤིག་ཏོ། ཁོ་གི་སེམས་ཀྱི་ནང་ལ་རོ་བཏུང་ཡས་རང་མ་གཏོགས་ཅིག་གི་ད་པེ་ཤག་ཡོད་རོ། བཏུང་ཡས་རང་གི་མ་གཏོགས་ཅིག་གི་གཞན་པ་གང་ཡང་བསམ་བློ་འཁོར་གྱི་མ་རེད། ཨེ་ཌིག་ཊེཌ་ལབ། གང་ཡིན་ཟེར་ན་ཁོའི་གི་ཁྲག་གི་ནང་ལོགས་ལ་ཡ། Blood alcohol level འདི། ཁོ་འདི་གི་ཁྲག་གི་ནང་ལ་བསྡད་ཡོད་རེད། འདི་ཌི་ཊོག་སི་ཕི་ཀེ་ཤན་མ་བྱེད་བར་དུ་རོ་ཁོའི་གི་རོ་ང་རང་ང་རང་བྱེད་ཀྱི་ཡིན་ང་རང་ང་རང་སྤང་གི་ཡིན་ལབ་ཤིག་ཏོ་ཡོང་སྲིད་ཡ་ཕལ་ཆེར་ཕལ་ཆེར་ཡོད་མ་རེད་ད་འདི། གང་ཡིན་ཟེར་ན་ཁོ་ཨེ་ཌིག་ཊེཌ་ཨེ་ཌིག་ཤན་འདི་ལེ་ཝལ་འདི་རོ་ཁོ་ད་ག་ཨེ་ཌིག་ཤན་ལེ་ཝལ་འདི་རེད་མི་འདུག་བ། ཧ་གོ་དོ། ད་དགོང་དག་རྟག་པར་ཁོ་ལའིབ་ཡོང་གི་འདུག་མིག་ལྟ་ད་ཁོའི་མིག་རོལ་བྱེད་སྟངས་ལྟ་ད་རོ། That means ཁོའི་གི་སེན་སི་ཁོ་ར་ལས་ཀ་ཞེ་དྲག་བྱེད་ཀྱི་ཡོད་མ་རེད། འདི་མཁྱེན་པ་བྱེད་དགོས་ཁྱེད་རང་ཚོ། ད་ང་ཚོས་གི་ག་རེ་མགོ་ཚོས་དགོས་ལབ་ན་ཁོ་ལ་བསླབ་བྱ་རྒྱག་ཡ་ལ་ཌི་སའི་ཕར་སི་ཅུ་ཨེ་ཤན་ལབ་ཀྱི་རེད་འདི་ལ་རོ། ང་ཚོས་གི་ཁོའི་གི་རོ། གཏིང་གི་དཀའ་ངལ་འདི་མགོ་ཚོས་པ་བྱེད་དགོས་དང་པོ་ཉིད་ལ། ཁོ་ལ་ཡ། རང་problem solve་བྱེད་ཡ་ལ་གཏིང་གི་དཀའ་ངལ་དེ་འགོ་ཚུགས་རེད། ཁོ་སྔོན་མའི་གི་ལོ་རྒྱུས་ག་འདྲ་རེད་འདུག་ར། ཁོའི་སེམས་ཁམས་རིག་པའི་གི་ཐོག་ལ་ཁོའི་གི་ལོ་རྒྱུས་ཀྱི་ནང་ལ་ལྟ་དགོས་པ་རེད་ད། སྔོན་མ་ག་འདྲ་རེད་འདུག་ཁོ། ཁོ་གཅིག་པུ་བསྡད་པ་ཅིག་བྱས། ཨ་ནི་ཁོ་ལ་སུ་གང་མེད་པ་བྱས། ལྟ་མཁན་མེད་པ་བྱས། ཁོ་ལ་བསླབ་བྱ་རྒྱག་མཁན་མེད་པ་བྱས། ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཁོའི་གི་སེམས་ཁམས་ཀྱི་ནང་ལ་lonely feeling་འདི་ཡོད་དུས་སྒང་ལ། ཨ་ནི་འདིའི་སྒང་ལ་ཁོའི་གི་alternative method of pleasure་རོ། གནས་སྐབས་ཀྱི་འཕྲལ་སེལ་སྐྱིད་པོ་བཏང་སྟེ། ཨ་ནི་འདི་གཏོང་དུས་སྒང་ལ་བསམ་བློ་འདྲ་མི་འདྲ་འཁོར་གི་མ་རེད། ཨ་ནི་རིལ་འགྲོ་གི་རོ། ཉལ་འགྲོ་གི་རོ། དེ་འདྲ་བྱས་བྱས་ཨ་ནི་འདི་blood་ནང་ལོགས་ལ་ཡ། ཨ་ནི་ཁོ་སིམ་ནས། ཨ་རག་འདི་blood་ནང་ལ་སིམ་ནས། ཨ་ནི་ད་འདི་བརྗེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་mind་ནང་ལ་ཡང་བསྐྱར་ཡང་བསྐྱར་སླེབས་ཡོང་གི་རེད། ཁྲག་འདི་སྐོར་ར་རྒྱག་ཡོང་དུས་སྒང་ལ། ཨ་ནི་ལམ་སང་ད་ག་རང་དྲན་ཡོང་གི་རེད། ད་ག་རང་དྲན་ཡོང་གི་རེད། ད་ག་རང་དྲན་ཡོང་གི་རེད། དེ་འདྲའི་རྐྱང་རྐྱང་cycle་འདི་འདྲའི་འགྲོ་བསྡད་ཀྱི་རེད། life། ད་ང་ཚོའི་གི་གཟུགས་པོ་འདི་ཚོ་རེད་བ། ནང་གི་པུར་ཇ་ཡོད་རེད་བ། ནང་ལོགས་ཀྱི་ནང་ཇ་འདི་ཚོ་ཚང་མ་རེད་བ། What we equip with། འདི་མཁྱེན་ཡ་འདི་གལ་ཆེན་པོ་ཞིག་རེད། རེད་བ། ཁོ་ནང་ལོགས་འཕྲོ་བརླག་འགྲོ་བསྡད་ཡ་ཅིག་རེད། རེད་བ། Kidney, liver, ཨ་ནི་blood་འཕྲོ་བརླག་འགྲོ་གི་ཡོད་རེད་བ། ཨ་ནི་mental་ཡིན་རོ། effect་ཡོད་རོ། ད་ཁོ་མི་ཡག་པོ་ཆགས་ཡ་ཡིན་ན་རོ། དང་པོ་ཉིད་ལ་ཁོང་ཚོའི་གི་counseling, counselor་འདི་འདྲ་སྐད་བཏང་ནས་ཁོ་ལ་སྐད་ཆ་བཤད་བཅུག་དགོས་རེད། ཁོ་ལ་དང་པོ་ཞེད་སྣང་འདི་འདྲ་rehab་ལ་བཀྱག་ནས་འཁྱེར་འགྲོ་ཡ་འདི་འདྲ་བྱས་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོའི་སེམས་ཁམས་ནང་ལ་གནོད་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཁོ། རོ། rehab་ལབ་ཡ་འདི་ཕ་གི་བཙོན་ཁང་མ་རེད། ཕ་གི་སློབ་སྦྱོང་རྐྱང་རྐྱང་སྤྲད་ཀྱི་རེད། ད་དུང་ཁོས་གཞུག་མ་YouTube་ནང་ལ་དོན་དུ་གང་ལ་མཆན་འདི་ཚོ་མགོ་ཚོས་ཀྱི་རེད། ད་ལྟ་ཁོ་མཆན་མགོ་ཚོས་ཐུབ་མི་འདུག་ཨིན་ཇི་ཀློག་ཐུབ་ཀྱི་མི་འདུག་བ། དེ་ཚོ་ཚང་མ་མགོ་ཚོས། ཁྱོད་རང་སློབ་སྦྱོང་ག་རེ་སྦྱང་སྦྱང་ཡོད་རེད། ཟླ་བ་6་གི་ནང་ཁྱོད་རང་ཟླ་བ་6་ཚར་ཚར་ན། ཁྱོད་རང་དངོས་གནས་ཁོ་རང་དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་ཀྱི་མ་རེད། ཁྱོད་རང་དཔེ་ཡག་པོ་ཆགས་ཀྱི་རེད། མི་ཡག་པོ་ཆགས་ཏེ་ཁྱོད་རང་ཨ་ནི་སོ་སོ་ལ་ཡང་མི་གིས་དགའ་བོ་བྱེད་ཀྱི་རེད། དེ་འདྲའི་བྱས་བྱས་སློབ་གསོ་བསྐྱོན་པ་ཡིན་ན་ཡག་པོ་ཡོད་རེད། རེད་བ། དེ་འདྲའི་མ་ཡིན་པའི་ཁོ་ཡར་རྒྱས་འགྲོ་གི་འདུག་ད་ལྟ་ད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ཁོ་ཡར་རྒྱས་འགྲོ་གི་ཡོད་མ་རེད་དེ། ཡར་རྒྱས་འགྲོ་གི་ཡོད་མ་རེད། དེ་དེ་ཁྱེད་རང་ཚོ་མཐོང་གི་འདུག་བ། ཁོའི་གི་body language་ལ་མཐོང་གི་འདུག life་ནང་ལ་རོ། ཁོ་life་ལྟ་བའི་རིང་ལ་འདི་ག་མིག་roll་བྱེད་ཀྱི་འདུག་རོ། འདི་རྗེས་ལ་ཁོས་ག་ཚོད་འཐུང་གི་ཡོད་རེད་ད། ཁོ་ལ་པེ་ཤ་ཡོད་རོ་ད། འཐུང་གི་རོ། stock་ཉར་གི་རོ། རེད་མ་རེད། དེ་འདྲ་ཡིན་དུས་གང་ལ་ཁོ་ལ་get help, counseling, counseling help་དགོས་ཀྱི་ཡོད་རེད། ཁོ་ལ་ཡིན་གཅིག་མིན་གཅིག་དང་པོ་ཉིད་ལ་counseling help་སྐད་ཆ་བཤད་མཁན། ཨ་ནི་ཁོ་ད་ལྟ་རྡ་རམ་ས་ལ་ལ་ཡ་ཁྲིད་ཐུབ་པ་ཡིན་ན་ཡག་པོ་ཡོད་རོ། ཁ་ཤས་ཀྱིས་ལབ་ཀྱི་འདུག་ཁོ་ལ་འདི་ཁྲིད་ཡ་ལ་ཡ། ཨ་ནི་ཁྱེད་ཚོ་དཔལ་འབྱོར་བཏང་གི་ཡིན་པས། གཅིག་གཅིག་བྱེད་ཀྱི་ཡིན་པས། གཉིས་བྱེད་ཀྱི་ཡིན་པས་ལབ་ཀྱི་འདུག་འདི་རྡ་རམ་ས་ལ་ལ་ཡ་མི་རང་པོ་སྐྱོ་བོ་དེ་འདྲ་ཡིན་པ་ཡིན་ན་གཞུང་གིས་རོགས་པ་བྱེད་ཀྱི་འདུག་free་ལ། རོ། ཁྱེད་རང་ཚོ་རོ། rehab་ལབ་ན་རོ། ཨ་ནི་སྡུག་ཅག་ཞེ་པོ་ཅིག་བརྩི་གི་འདུག་ཁ་ཤས་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་བཀྲ་ཤིས་ལ། འདི་རྒྱབ་སྐྱོར་བྱེད་ཡ་དེ་ཁྱེད་རང་ཚོ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་ད། བསམ་བློ་ཡག་པོ་བཏང་དགོས་རེད། དངོས་གནས་ལས། ཁོ་ལ་ད་ལྟ་ག་རེ་དགོས་རེད་ལབ་ན་བསླབ་བྱ་རྒྱག་མཁན་དེ་དགོས་རེད་ད། counseling་དགོས་རེད་ད་ལྟ། counseling་བྱས་ན་ཁོ་འགྱུར་བ་ཐེབས་རེད། ཨ་ནི་ཁྱེད་ཚོ་མི་མང་གིས་རོགས་པ་བྱེད་བསྡད་མཁན་དེ་ནི་འདུག་དུས་རྒྱུན་ཧེ་གེ་ལ། འདི་ཚོ་འགྲོ་ནས་ཨ་ནི་counseling་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་བསླབ་བྱ་རྒྱག་དགོས་རེད། ཁྱོད་ཟླ་བ་6་ད་གལ་ཀུ་ཅི་མ་རེད། འགྲོ་བཞག་པ་རེད། ཁྱོད་རང་མི་ཆགས་འགྲོ་གི་རེད། ཁྱོད་རང་དངོས་གནས་ཁོ་རང་ད་པེ་ཤ་བསགས་ཐུབ་ཀྱི་རེད། ད་ལྟ་ཁྱོད་རང་པེ་ཤ་ཚང་མ་ཨ་རག་ལ་འགྲོ་གི་ཡོད་རེད་བ། དཀའ་ལས་རྒྱག་རྒྱུ་ཚང་མ། ཁྱོད་རང་པེ་ཤ་བསགས་ཐུབ་མ་རེད། གཞུག་མ་ཁྱོད་རང་སྦག་སྦག་ཉོ་ཡ་རེད། མོ་ཊ་ཉོ་ཡ་རེད། ག་རེ་ཉོ་ན་ཉོ་ཡ་རེད། རོ། ཨ་ནི་ཁྱོད་རང་ལ་girlfriend་གིས་ཨ་ནི་མང་པོ་རག་གི་རེད་རོ། འདི་འདྲའི་གཅིག་encouragement་སྒང་ལ་འགྲོ་བ་ཡིན་ན། You have no problem with that. ཡིན་ནའི་ཁོ་ད་ལྟ་དཀའ་ངལ་འདི་ལ་ག་རེ་ཁོ་ཞེད་དེ་ག་རེ་ཞེད་དགོས་རེད་ལབ་ན། ད་ཕ་གི་ལ་སྒྲིག་འཛུགས་དམ་པོ་བྱས་སློབ་གྲྭའི་གི་འདིའི་བསམ་བློ་དེ་འཁོར་དགོས་རེད། དགེ་རྒན་གྱི་རྡུང་རྒྱག་དང་དེ་འདྲ་ཡོད་མ་རེད། ཕ་གི་ལ་ཁྱོན་ནས་ཨ་རག་བཏུང་ས་བསྡད་ས་ཅང་སྐོར་ར་ཡོད་མ་རེད། ཨ་ནི་ག་ལེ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 ་གཙང་མ་ཆགས་འགྲོ། ཁྲག་ཚང་མ་གཙང་མ་ཆགས་འགྲོ་གི་ཡོད་རེད། རེད་བ། ཨ་ནི་སློབ་སྦྱོང་གི་ཟླ་བ་6་གི་ནང་སློབ་སྦྱོང་འདྲ་མི་འདྲ་སྤྲད་ཀྱི་འདུག་ཕ་གི། ཨ་ནི་སྦྱང་ད། ཀུག་སྦྱང་ན་ཀུག་སྦྱང་ཡ་ཡོད་རེད་ཡ། ད་ག་རེ་ཐོག་ལ་སྦྱང་། ཨིན་ཇི་སྦྱང་ཡ་ད་ཚང་མ་སྦྱང་ད། ད་འདི་ཤུ་པ་རུ་སོ་སོ་བཏུང་ཉལ་གྲོལ་བའི་སྐབས་ལ་མི་ཡོད་རེད་བ། གཡས་གཡོན་ལ་rehab་ནང་ལ། ཨ་ནི་དགེ་རྒན་ཚང་མ་ཡོད་རེད། ད་འདི་དུས་རུ་ཨ་ནི་ སོ་སོ་གི་སེམས་ཤུགས་འཁྱེར་ནས་རོ། ད་ང་འདི་སྦྱང་གིན་ད་དེ་རིང་འདི་སྦྱང་གིན་ད་ང་གཞུག་མ་ཡག་པོ་ཆགས་ཡ་ཆེད་དུ་དེ་འདྲའི་གི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ད་འདི་ངའི་གི་སེམས་པ་མ་བཟོད་ནས་ད་ག་སེ་ད་འདི་མི་མང་པོ་ཅིག་གིས་ཡར་བཏང་ཡོང་གི་འདུག་ར། འདི་འདྲས་ད་འདི་ཚོ་ཐོག་ལ་གས་ཞུ་ཡས་མེད་ར། ཨ་ནི་ཡུ་ཊུབ་པ་མང་པོ་ཅིག་གིས་ད་ཅིག་ག་རེ་བཤད་པ་ཡིན་ན་ཁོ་རང་ཚོ་གི་བསམ་བློ་བཏང་སྟངས་རེད། ཁོ་རང་ཚོ་འདོད་པ་རེད་བ། ཡིན་ནའི་བུ་བཀྲ་ཤིས་ཀྱི་ཐོག་ལ་ཡ་ཨ་ནི་ཁོ་ཡག་པོ་ཆགས་འགྲོ་གི་རེད། ཆགས་འགྲོ་གི་འདུག་ལབ་ཡ་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ར། འདི་ཁོ་ག་ཚད་ཀྱི་མར་བསྐྱངས་པ་ཡིན་ན་འདི་གམ་གྱི་སྡུག་རུ་མ་གཏོགས་ཅིག་ཡག་རུ་འགྲོ་ཡ་ཡོད་མ་རེད་ར། འདི་ངོ་སོ་བདེ་པོ་ཞུ་རུ་འདུག་ཁོ་རང་གི་ལའིབ་དགོང་དག་རྟག་པར་འགྲོ་གི་འདུག་ད་ལྟ་ཁོའི་གི་མིག་ལ། མིག་གི་རོ་ལིང་ལ་རོ། ང་ཚོའི་གི་བོ་ཌི་ལེང་གུ་ཨེཇ་ཚང་མ་རོ། གཟུགས་པོའི་གི་རྣམ་འགྱུར་ག་རེ་བྱེད་ཀྱི་ཡོད་མེད་ཚང་མ་མིག་ནས་ཧ་གོ་གི་ཡོད་རེད། དང་ཤོས། མིག་ཡག་པོ་གདངས་ཐུབ་ཀྱི་མི་འདུག་ཚུམ་ནས་རོ། འོ་དེ་འདྲས་ཞིག་མཐའ་སྡོམ་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།